ལགས། གྲོགས་མོ་ལགས། ད་ལྟ་ག་རེ་བྱེད་ཀྱི་ཡོད། དེང་སང་སྐྱིད་པོ་འདུག་གས། རྒྱུན་རིང་པོ་འབྲེལ་བ་བྱེད་རྒྱུ་བྱུང་མ་སོང་། དེ་རིང་ང་དཔེ་སྐྱིད་པོ་འདུག་གང་ཡིན་ཟེར་ན། ང་ཐེངས་མ་དང་པོ་རྒྱལ་བ་རིན་པོ་ཆེ་མཇལ་ག་འགྲོ་ཡི་ཡོད། དེ་རིང་གསུང་ཆོས་ཀྱང་འདུག་གསུང་ཆོས་ཉི་མ་བཞིའི་རིང་འདུག་གཟའ་ཟླ་བའི་ཚེས་པ་7་པ་ནས་གཟའ་ཕུར་བུའི་ཚེས་པ་10་པ་བར་དུ་གནང་གི་འདུག་གསུང་ཆོས་གནང་ས་དེ་གཙུག་ལག་ཁང་ལ་རེད་འདུག་ང་ཚོ་སློབ་ཕྲུག་མང་པོ་མཉམ་དུ་འགྲོ་དགོས་བསམ་སོང་། གསུང་ཆོས་ཡོད་ཙང་ས་རཱ་ལ་འཛིན་གྲྭ་མི་འདུག་དེ་རིང་གནམ་གཤིས་ཀྱང་དཔེ་ཡག་པོ་འདུག་ཆར་པ་ཆད་ནས་ནམ་མཁའ་དཔེ་གཙང་མ་ཆགས་སོང་། གནམ་གཤིས་ཀྱང་ཚ་པོ་མི་འདུག་གོམ་པ་བརྒྱབ་ནས་འགྲོ་དུས་དཔེ་སྐྱིད་པོ་འདུག་རྡ་རམ་ས་ལ་ལ་ནམ་རྒྱུན་ནས་རླུང་དཔེ་གཙང་མ་ཡོད་རེད། ང་གྲོགས་མོ་ཁ་ཤས་དང་མཉམ་དུ་གསུང་ཆོས་ལ་འགྲོ་བ་ཡིན། དེ་དུས་འཛིན་གྲོགས་མང་ཆེ་བ་ཐུག་སོང་། གསུང་ཆོས་སྐབས་ལ་ཁོང་ཚོ་སེམས་པ་སྐྱིད་པོ་བྱུང་འདུག་ང་ཡང་སེམས་པ་སྐྱིད་པོ་བྱུང་སོང་། ངའི་འཛིན་གྲོགས་ཚོས་གསུང་ཆོས་དེ་བོད་སྐད་ཐོག་ནས་ཉན་ཡག་ཐབས་ཤེས་བྱས་སོང་། ངས་ཀྱང་བྱས་པ་ཡིན། ཡིན་ན་ཡང་ང་ཚོ་ཚང་མས་ཧ་གོ་ཡ་དཔེ་དཀའ་ལས་ཁག་པོ་བྱུང་། གསུང་ཆོས་ཀྱི་ནང་དུ་ཚིག་གསར་པ་དཔེ་མང་པོ་འདུག་དེ་ནས་དབྱིན་སྐད་ཀྱི་ཐོག་ནས་ཉན་པ་ཡིན། དབྱིན་སྐད་ནས་ཉན་ན་ཏོག་ཙམ་ལས་སླ་བ་འདུག་ང་ཚོ་ཉི་མ་བཞིའི་རིང་ལ་ཞོགས་པ་རྟག་པར་སྔ་པོ་ལངས་ཡིན། གང་ཡིན་ཟེར་ན། ས་རཱ་ནས་མེག་ལོར་ལ་འགྲོ་དགོས་ཙང་ཆུ་ཚོད་1་ཙམ་འགྲོ་དགོས་རེད། གསུང་ཆོས་ཀྱང་ཞོགས་པ་ཡིན་དུས་ཞོགས་པ་སྔ་པོ་མ་འགྲོ་ན་བསྡད་ས་ཡག་པོ་རག་གི་མ་རེད། བྱས་ཙང་སྔ་པོ་ལངས་དགོས་ཐུག་གི་འདུག་ང་ཚོ་ཡར་མེག་ལོར་ལ་འགྲོ་དུས་གླ་འཁོར་ནང་ལ་འགྲོ་དགོས་རེད། གཞན་མིན་ན་འགྲོ་ཐུབ་ཡ་ཡོད་མ་རེད། གང་ཡིན་ཟེར་ན་ཞོགས་པ་སྔ་པོ་སྤྱི་སྤྱོད་རླངས་འཁོར་ཡོད་མ་རེད། ང་ཚོ་གྲོགས་མོ་བཞི་ཡོད་དུས་གླ་འཁོར་གྱི་རིན་པ་བགོ་བཤའ་རྒྱག་གི་ཡོད། རིན་པ་བགོ་བཤའ་བརྒྱབ་ན་མི་གཅིག་ལ་གོང་ཆེན་པོ་ཆགས་ཀྱི་མ་རེད། གང་ལྟར་གསུང་ཆོས་ཉི་མ་བཞི་དེ་དྲན་པ་བརྗེད་ས་མ་རེད།